འཛམ་གླིང་གི་རྒྱལ་ཁབ་42ནས་ཕེབས་པའི་བོད་དོན་རྒྱབ་སྐྱོར་བ་180ལྷག་དང་། ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་སྐུ་ཚབ་དོན་གཅོད་རྣམ་པ་སོགས་ལྷན་འཛོམས་སར། འདས་པའི་ཉིན་གྲངས་གསུམ་རིང་བཞུགས་སྒར་དུ་སྐོང་ཚོགས་གནང་བའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་8པའི་ཐོག་དོན་ཚན་གལ་ཆེན་གྱི་གྲོས་ཆོད་ཅིག་གཏན་ལ་ཕབ་པའི་ཐོག་ཚོགས་ཆེན་གྱི་སྐུ་ཚབ་ཁག་ཅིག་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་ཀྱིས་གྲོས་ཆོད་དག་གི་སྐོར་ངོ་སྤྲོད་གནང་བའི་སྐབས། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་གཙོ་སྐུ་ཞབས་རིན་ཆེན་མཁའ་འགྲོ་ཁྲི་མེ་ལགས་ཀྱིས། Including the climate change. ད་ལན་གྱི་ཚོགས་ཆེན་འདིའི་ཐོག་ང་ཚོས་ཚོགས་ཆུང་འཆར་འགོད་ཀྱི་གོ་བསྡུར་རིམ་པ་ཞུས་པའི་ཁྲོད། འཛམ་གླིང་གི་སྣེ་གསུམ་པར་ངོས་འཛིན་གནང་བཞིན་ཡོད་པའི་བོད་ཀྱི་གནམ་གཤིས་སྐོར། རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ཚོགས་ཆེན་ཁག་ཏུ་སླེབས་ཐབས་སུ་ཤུགས་རྒྱག་དགོས་པ་དང་། གཞན་ད་ལན་གྱི་ཚོགས་ཆེན་དེ་ནས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱ་ཐབས་ལ་ངོ་རྒོལ་དང་འབྲེལ། We condemn very strongly the Chinese interference. རྒྱལ་སྤྱིའི་ཚོགས་སྡེ་དང་གཞུང་ཚང་མས་དེར་མཐའ་གཅིག་ཏུ་ངོ་རྒོལ་ཡོང་ཐབས་ཀྱི་ལས་འགུལ་སྤེལ་རྒྱུ། We know what to do. We have charted out the དེ་རིང་མཇུག་བསྡོམས་ཀྱི་མཛད་སྒོའི་སར་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་བཞུགས་སྒར་རྡ་རམ་ས་ལའི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མང་གོ་ཊི་ཡ་ལགས་ཀྱིས། ད་ལན་གྱི་ཚོགས་ཆེན་དེར་རྒྱལ་ཁབ་འདྲ་མིན་ནས་ལས་སྣེ་འདྲ་མིན་གྱི་མི་སྣ་ལྷན་འཛོམས་ཀྱིས་བོད་ཀྱི་གནད་དོན་ཐད་བཀའ་བསྡུར་ཞིབ་ཕྲ་གནང་བའི་རྗེས་དོན་ཚན་གལ་ཆེན་གྱི་གྲོས་ཆོད་ཅིག་འཇོག་ཐུབ་བྱུང་ཡོད་སྟབས། ད་ལན་ཚོགས་བཅར་བ་རྣམས་སོ་སོའི་གནས་ཡུལ་རྒྱལ་ཁབ་ཁག་ཏུ་ཕར་ཕྱིར་ལོག་གིས་གཙོ་བོ་གྲོས་ཆོད་དེ་དག་ལག་བསྟར་དོན་འཁྱོལ་ཡོང་རྒྱུར་གཡོ་བ་མེད་པའི་ཤུགས་སྣོན་སྐྱོན་དགོས་པ་མ་ཟད། བོད་མིའི་རང་དབང་འཐབ་རྩོད་ཀྱི་འབོད་སྒྲ་དེ་སོ་སོའི་རྒྱལ་ཁབ་ཀྱི་རྒྱལ་ས་ཙམ་མ་ཟད་གྲོང་གསེབ་མཐའ་འཁོབ་ཏུ་ཡང་སྙོབ་ཐུབ་པ་ཞིག་གནང་དགོས་ཀྱི་འདུག་ཅེས་ཐུགས་ཚོར་ཆེན་པོས་གསུངས་གནང་སོང་། I think we will send a message to Beijing quite clearly. གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་ཚོགས་ཆེན་དེ་ནས་གྲོས་ཆོད་དོན་ཚན་བརྒྱད་འཇོག་པ་རྣམས་རྒྱ་ནག་གཞུང་ལ་སྟོན་མི་དགོས་པར་ཁོང་རྣམ་པས་མཐོང་རྒྱུ་ཡོད་པ་ཞིག་ཆགས་རྒྱུ་ཡིན་པ་དང་། བོད་དོན་རྒྱབ་སྐྱོར་བ་རྣམ་པས་བོད་ཀྱི་གནད་དོན་དེ་བཞིན་སྤྱི་ཚོགས་དྲ་ལམ་བརྒྱུད་གང་ཡོང་སྤེལ་བཞིན་ཡོད་པར་བསྔགས་བརྗོད་ཞུས་པ་དང་སྦྲགས། བོད་དོན་ལས་འགུལ་ཤུགས་ཆེ་ཙམ་སྤེལ་རོགས་ཞེས་འབོད་སྐུལ་ཡང་ཞུས་གནང་སོང་། Hong Kong people and Tibetan people, we face the same threat. གཞན་ཡང་ཧོང་ཀོང་ནས་ཕེབས་པའི་སློབ་དཔོན་ཆེན་མོ་ཇོ་སེབ་ཁྲེན་ལགས་ཀྱིས། ད་ལྟའི་ཆར་ཧོང་ཀོང་དང་བོད་ཀྱི་གནད་དོན་གཉིས་གཅིག་མཚུངས་ལྟ་བུར་ཆགས་བཞིན་ཡོད་པ་དང་། ཕྱོགས་གཉིས་ཀར་རྒྱལ་སྤྱིའི་མང་ཚོགས་ཀྱི་རྒྱབ་སྐྱོར་དང་ངོས་ལེན་དགོས་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། ཕན་ཚུན་གདུང་སེམས་མཉམ་སྐྱེད་དང་ནུས་པ་མཉམ་སྤུངས་བྱ་རྒྱུ་དེ་གལ་ཆེ་གཟིགས་ཀྱི་འདུག་ཅེས་གསུངས་པ་དང་འབྲེལ། ད་ལན་གྱི་གྲོས་ཆོད་དག་དངོས་སུ་ལག་བསྟར་དོན་འཁྱོལ་ཐུབ་རྒྱུ་ཡོད་པ་དང་། ངེས་པར་དུ་ལག་བསྟར་གནང་དགོས་པ་ཤ་སྟག་རེད་འདུག་ཅེས་ཀྱང་གསུངས་སོང་། ཡིན་ན་ཡང་ཨོ་སི་ཁྲེ་ལི་ཡ་ནས་ཕེབས་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་ཆེན་ཆི་ལགས་ཀྱིས། ད་ལན་གྱི་ཚོགས་ཆེན་འདིའི་ཐོག་ཚོགས་བཅར་བ་ཡོངས་ནས་ནུས་པ་མཉམ་སྤུངས་ཀྱིས་རྒྱ་ནག་དམར་ཤོག་ཚོགས་པར་འཐབ་རྩོད་བྱ་རྒྱུའི་གྲོས་ཆོད་འཇོག་མི་ཐུབ་པ་དེ། བོད་ཀྱི་གནད་དོན་ད་དུང་དེ་བས་འཁྱིལ་བསྡད་པ་ལྟ་བུའི་གནས་སྟངས་ལ་ལྷག་རྒྱུ་ལས་ཕན་ཐོགས་བྱུང་མ་སོང་ཅེས་གསུངས་སོང་། གཞི་རྩའི་ད་ལན་གྱི་ཚོགས་ཆེན་འདིའི་ཐོག་ཚོགས་བཅར་བ་རྣམས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། གནམ་གཤིས་འགྱུར་ལྡོག་གི་དཀའ་ངལ་བཅས་པ་ངོ་སྤྲོད་གནང་བའི་རྗེས། ཚོགས་བཅར་བ་རྣམས་ཚོགས་ཆུང་འཆར་འགོད་ཀྱི་ལས་དོན་སྤེལ་ཕྱོགས་ཐད་བཀའ་བསྡུར་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།